ལྷན་རྒྱས་བཀྲ་ཤིས་བདེ་ལེགས། ཁྲི་རྡོ་རེའི་སེམས་ཁམས་ལེ་ཚན་ནས་གསན་པར་དགའ་བསུ་ཞུ། དེ་རིང་ངས་ལྷན་རྒྱས་ལ་འདི་སེམས་ཁམས་དང་འབྲེལ་བའི་བརྟག་དཔྱད་ཀྱི་དཔེ་ཅིག་ཞུས་བྱས། ཨ་ནི་དེའི་གཞུག་གུ་དེ་ང་རང་ཚོས་ག་རེ་ཞུ་དགོས་རེད། དེ་ང་རང་ཚོ་འཚོ་བའི་ནང་ལོགས་ལ་སེམས་ཁམས་ཀྱི་ལྟ་སྟངས་དང་ཡང་མིན་ན་ངོས་འཛིན་སྟངས་ཀྱི་ཐད་ལ་ག་རེ་ཞུ་དགོས་རེད། ཐབས་ཤེས་ག་འདྲས་བཏང་དགོས་ཡོད་མེད། འོ་དེ་འདྲས་ཅིག་གཞུག་གུ་དེ་མར་ཞུས་བཞག་གི་ཡིན། ད་ད་རེས་ངས་ཞུ་ཡ་དེ་དེ་འདྲས་ཅིག་རེད་ཤག་སེམས་ཁམས་རིག་པ་བ་མཁས་ཅན་ཅིག་གིས་སྤུ་གུ་གཉིས་ལ་བརྟག་དཔྱད་བྱས་འདུག་ག་ད་ལོ་7བྱས་པ་སྤུ་གུ་གཉིས་ལ། གཅིག་ཁྱིམ་ཚང་གི་ཆ་རྐྱེན་ཡག་པོ་ཡོད་པ་བྱས། སྤུ་གུ་གཅིག་ལས་མེད་པ་བྱས། འཚོ་བའི་ད་གང་ཅིའི་ཐད་ལ་གྲ་རྒྱས་ཕུན་སུམ་ཚོགས་པ་ཡིན་པ་དེ་འདྲས་ཅིག་རེད། སྤུ་གུ་གཅིག་ག་འདྲས་ཅིག་རེད་ལབ་སོང་ན། ཁྱིམ་ཚང་ནང་ལོགས་ལ་གཅེན་གཅུང་མིང་སྲིང་དྲུག་ཡོད་པ་བྱས། དེའི་ཁ་ལ་འཚོ་བ་ལ་དཀའ་ངལ་ཡོད་པ། སྐབས་འགར་ཅིག་ད་ཅིག་ཟས་གོས་ཀྱི་ཅིག་འདང་ལ་མ་འདང་གི་དཀའ་ངལ་ཡོད་བསྡད་ཡ། འོ་དེ་འདྲས་ཅིག་རེད་ཤག་དེ་འདྲས་ཀྱི་ལོ་7ཅན་གྱི་སྤུ་གུ་གཉིས་ལ་ཨ་ནི་སེམས་ཁམས་རིག་པ་བ་མཁས་པ་དེས་རི་མོ་ཞིག་བསྟན་པ་རེད། རི་མོ་དེའི་སྒང་ལ་དེ་འདྲས་ཅིག་བྲིས་ཡོད་རེད། རི་བོང་གི་རིལ་ཕྲུག་ཅིག་ད་སྒྲོག་ཙེ་ཁྲིད་དེ་སླེབས་ཙང་ངུ་འཕྲོ་ངུ་འཕྲོ་ཡོད་པའི་བཟོ་འདྲ་ཅིག་ཨ་ནི་ཨ་མ་དེ་མདུན་དེ་སེམས་ནང་ལ་སླེབས་ཙང་ཅིག་དངངས་སྐྲག་ཡོད་པའི་བཟོ་འདྲ་ཅིག་གདོང་ནག་པོ་ར་ཞིག་བསྡད་བྱས་ང་རྒྱལ་ལངས་པའི་རྣམ་པ་ཅིག་བྲིས་བྱས། ཨ་ནི་དང་པོ་འཚོ་བའི་ཆ་རྐྱེན་ཞན་པའི་སྤུ་གུ་དེ་ལ་བསྟན་བཞག་རང་སྐད་བྱས་ན་རི་མོ་དེ་ཨ་ནི་ག་རེ་ལབ་དགོས་རེད་ད། སོ་སོའི་ལྟ་སྟངས་ག་འདྲས་ཅིག་ཡོད་ལབ་དུས། ཨ་ནི་སྤུ་གུ་དེ་འགྲེལ་བཤད་བརྒྱབ་འདུག་ག་རིལ་ཕྲུག་དེ་ལྟོགས་པ་རེད། ལྟོ་ཟ་རྒྱུ་མེད་པ་བྱས་བྱས་ངུ་གི་ཡོད་རེད། ཨ་ནི་ཨ་མ་དེས་ད་སོ་སོའི་སྤུ་གུ་གཅིག་མ་ཚད་སྤུ་གུ་དྲུག་དེ་ག་ལ་ལྟོ་འཚོལ་ཡ་ད་རག་ཨ་ཡོང་བསམ་བྱས་དངངས་སྐྲག་བྱས་བྱས། ཨ་ནི་ཞེད་སྣང་བྱེད་ཀྱི་ཡོད་རེད། ཐབས་ཤེས་མ་རྙེད་པ་བྱས་བྱས་འགྲེལ་བཤད་དེ་བརྒྱབ་པ་རེད། ད་དེ་ནས་ཁྱིམ་ཚང་ཆ་རྐྱེན་ཡོད་པའི་སྤུ་གུ་དེ་བསྟན་དུས་ཙམ་པ་སྤུ་གུ་དེའི་འགྲེལ་བཤད་ཡང་ལོགས་ཀ་ཞིག་བརྒྱབ་པ་རེད། རྦད་དེ་ཁ་ཕྱོགས་ཁྱོན་ནས་མ་འདྲ་བྱས། རིལ་ཕྲུག་དེ་ལྟོ་ཟ་སྙིང་མ་འདོད་པ་བྱས་བྱས། ཨ་ནི་ཨ་མས་ཞོགས་དེ་ལངས་བསྡད་བྱས་ཟོ་ཟེར་བྱས་ཟ་དགོས་ཡོད་ཟེར་བཙན་ཤེད་ཀྱི་རྣམ་པ་དེ་བསྟན་གྱི་ཡོད་རེད་ཟེར་བྱས། ད་འགྲེལ་བཤད་དེ་འདྲས་ཤིག་བརྒྱབ་པ་རེད། བྱས་ཙང་རི་མོ་གཅིག་ལ་སྤུ་གུ་གཉིས་ཀྱི་ལྟ་སྟངས་མ་འདྲ་གཉིས་ཡོང་ཡ་དེ་ལྷན་རྒྱས་ཀྱིས་བྱས་ན་འདི་ནོར་བ་དང་འཁྲུལ་བ་གང་ཡང་མ་རེད། རྒྱུ་མཚན་ག་རེ་ལབ་དུས་རྒྱབ་ལྗོངས་ཀྱི་ཁྱིམ་ཚང་དང་སོ་སོའི་སེམས་ཀྱི་ནང་ལོགས་ལ་ནམ་རྒྱུན་ག་རེ་དཀའ་ངལ་ཆེ་སྣང་ཤར་གྱི་ཡོད་པ། ག་འདྲས་ཅིག་གནས་ཚུལ་དེ་ཅིག་ག་རེ་ལབ་དགོས་རེད། ཉམས་ཞན་པོ་ཡིན་པ་དེ་ཡི་གི་ཕྱོགས་དང་འབྲེལ་བྱས་ཨ་ནི་སོ་སོའི་བསམ་ཚུལ་བཤད་དགོས་རེད་པ། བྱས་ཙང་འདི་ཡིན་དུས་དོན་དངོས་ཐོག་ལ་གཉིས་ཀ་ནོར་འཁྲུལ་ཟེར་གྱི་ཡོད་མ་རེད། འོ་ན་ང་ཚོའི་འཚོ་བའི་ནང་ལོགས་ལ་ད་ག་རེ་ཡོང་གི་རེད་ལབ་དུས་ཙམ་པ། ངེས་པར་དུ་མི་དང་མིའི་བར་ལ་གཅིག་དེ་བསམ་ཤེས། གཉིས་པ་དེ་ཆ་བཞག་ན་བརྩི་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད་པ། ཕ་ནང་གི་ཅིག་ད་སྐད་ཆ་ཞིག་བཤད་ཀྱི་རེད། རྣམ་འགྱུར་ཞིག་བསྟན་གྱི་རེད། ཡང་མིན་ན་བྱ་སྤྱོད་ཅིག་མངོན་ཡོང་གི་རེད། མངོན་སྟངས་དེ་སོ་སོ་རང་གི་རྒྱབ་ལྗོངས་དང་ད་ག་ནང་བཞིན་སོ་སོའི་ངོས་འཛིན་སྟངས་དེ་འདྲས་ཀྱི་རྣམ་པའི་ཐོག་ནས་ཡོང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་དེ་ང་རང་ཚོ་ལ་སློབ་གསོ་ག་རེ་རྒྱག་གི་འདུག་ལབ་སོང་ན། ད་ལྟའི་གི་སེམས་ཁམས་རིག་པ་བའི་བརྟག་དཔྱད་བྱེད་སྟངས་དེ་མི་དང་མིའི་བར་ལ་ཡིན་ན་གོམས་སྲོལ་འདྲ་གི་མ་རེད། འགའ་ཤས་ཀྱིས་ཡག་ག་རེད་ལབ་དུས་འགའ་ཤས་ཀྱིས་སྡུག་ག་བརྩི་གི་ཡོད་རེད་པ། འགའ་ཤས་ཀྱིས་ཟ་རུང་གི་རེད་ལབ་དུས་འགའ་ཤས་ཀྱིས་ཟ་ཉན་གི་མ་རེད། ཟས་ན་ཨ་ནི་ཉེས་པ་ཡོད་རེད་བྱས་བྱས། ད་མདོར་བསྡུས་ན་ཡུལ་གྱི་གོམས་གཤིས་མི་འདྲ་བ། གོམས་སྲོལ་མི་འདྲ་བ། ལྟ་བ་མི་འདྲ་བ། ཨ་ནི་དད་ཞེན་བྱེད་ས་མི་འདྲ་བ། དེ་འདྲས་ཀྱི་ཨ་ནི་མ་འདྲ་མ་འདྲ་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཕར་ཚུར་བརྩི་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་གཅིག་གསུངས་འདུག་ཕྱོགས་གཞན་ཞིག་ནས་ང་རང་ཚོ་དཔེར་ན་འདི་རེད། ཆུ་ཕོར་པ་ཕྱེད་ཀ་ཙམ་ཞིག་ཡོད་ན་མི་གཅིག་གིས་ལྟ་དུས་ཙམ་པ་ང་ཆུ་རག་བྱུང་ཟེར་བྱས་དགའ་ཚོར་བྱས་བྱས་ལོངས་སྤྱོད་བྱེད་ཀྱི་ཡོད་རེད། ཡང་མི་ཕྱོགས་གཞན་དག་ཅིག་གིས་ལྟ་དུས་ཙམ་པ་ཆུ་ཕྱེད་ཀ་ལས་མི་འདུག་ཟེར་བྱས་སྡུག་བསྔལ་བྱས་བྱས་སུན་སྣང་བྱེད་ཀྱི་ཡོད་རེད་པ། དེ་ཡང་ག་རེ་ལབ་དུས་ཙམ་པ་དངོས་པོ་གཅིག་ལ་ལྟ་སྟངས་གཉིས་ཡོད་རྒྱུ་རེད་པ། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོ་འཚོ་བའི་ནང་ལོགས་ལ་སྣང་ཚུལ་དེ་འདྲ་ཧ་ཅང་གི་མང་པོ་ཡོད་རེད། དེ་ཡིན་དུས་ང་རང་ཚོས་གཅིག་ནས་གཞན་ལ་བསྟུན་པ་ཟེར་ཡ་དེ་ཚོ་དང་། གཉིས་པ་དེ་ཡང་ག་རེ་ཞུ་དགོས་རེད། བརྩི་འཇོག་དང་བསམ་ཤེས་ཟེར་ཡ་དེ་ང་རང་ཚོ་ད་སློབ་གསོའི་ནང་ལོགས་ལ་ཡོང་གི་ཡོད་རེད། འཚོ་བའི་ནང་ལོགས་ལ་ཡོང་གི་ཡོད་རེད། ག་རེའི་ནང་ལོགས་ལ་ཡིན་ནའི་ཡོང་ངེས་ཅན་ཅིག་རེད་ཤག་བྱས་ཙང་ངས་ལྟ་དུས་ཙམ་པ་འདི་ང་ཚོ་ལ་ཕན་ཐོགས་པོ་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། འདི་ལ་བརྟེན་བྱས་ལྷན་རྒྱས་ག་རེ་ཞུ་དགོས་རེད། ད་འཚོ་བའི་ནང་ལོགས་ལ་ལྟ་སྟངས་ཡང་དག་པ་ཅིག་གིས་ཨ་ནི་བདེ་སྐྱིད་ལ་འགྱུར་ལྡོག་བཏང་ཐུབ་ཡ། ཡང་མིན་ན་ཕ་ནང་ལ་ཅིག་སོ་སོའི་སྣང་ཚུལ་དང་མ་མཐུན་པ་ཡིན་ནའི་ལས་རྦད་དེ་ནོར་བ་རེད་མཐོང་ཆུང་བྱེད་ཡ་མེད་པ། དེ་ཚོ་ལ་བརྩི་འཇོག་དང་བསམ་ཤེས་དགོས་ཡ། འོ་དེ་འདྲས་ཀྱི་ལམ་ཁ་ཅིག་རྙེད་པ་ཤོག་ཟེར་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། 抖音。